ལགས་སེ། ཨ་ནི་འཛམ་གླིང་གི་ས་ཕྱོགས་གང་ས་ལ་བཞུགས་པའི་ཨ་ནི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་དེ་རིང་ང་ཚོའི་སློབ་ཚན་དྲ་ཐོག་གི་འཛིན་གྲྭ་ཕལ་ཆེར་ད་ཚར་བཞི་པ་ཡིན་པའི་ཡོད་པ། འོ་དེ་དབུ་འཛུགས་ཞུ་གི་ཡིན། ད་དེའི་ནང་ལོགས་ནས་ཐེངས་དང་པོ་དེ་ང་ཚོ་སུམ་ཅུ་པའི་སྐོར་དེ། དེ་ཡང་ངས་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་བོད་པའི་སྐད་ཡིག་ནང་ལོགས་ལ་གལ་ཆེ་ཤོས་དེ་མིང་གི་སྐོར། ཕྲད་ཀྱི་སྐོར། བྱ་བའི་སྐོར་ཞིག་ཡོད་རེད། དེའི་ནང་ལོགས་ནས་མིང་གི་སྐོར་དེ་ཞེ་དྲག་གལ་ཆེན་པོ་རེད། དེའི་སྦྱོང་བརྡར་བྱེད་ཡག་གི་ཆེད་དུ་ཁྱེད་རང་གིས་དེབ་མང་ཙམ་ཀློག་དགོས་རེད། ཕྲད་ཀྱི་སྐོར་དེ་དང་བྱ་ཚིག་སྐོར་དེ་གལ་ཆེན་པོ་རེད་དེ། ད་དུང་ཙམ་གྱི་དཀའ་ལས་ཁག་པོ་མ་རེད། ཡིན་ནའི་མི་མང་ཆེ་ཤོས་དེ་གིས་ཕྲད་ཀྱི་སྐོར་ལ་སྦྱང་ག་འགྲོ་གི་རེད། སུམ་ཅུ་པ་སྦྱང་ག་ཐེངས་མ་མང་པོ་འགྲོ་གི་རེད། རྟགས་འཇུག་སྦྱང་ག་ཐེངས་མ་མང་པོ་འགྲོ་གི་རེད། ཡིན་ན་ཡང་ག་དུས་ཡིན་ན་ཡང་སོ་སོའི་ངོས་ནས་དེབ་ཀློག་ཡ་དེ་དྲན་པ་བརྗེད་འགྲོ་གི་ཡོད་རེད། སོ་སོའི་ངོས་ནས་ཉིན་ཐོ་བྲིས་ཡ་རྩོམ་ཡིག་བྲིས་ཡ་དེ་དྲན་པ་བརྗེད་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོས་སུམ་ཅུ་པ་དང་རྟགས་འཇུག་ཚར་10་ཙམ་20་ཙམ་ཁྲིད་བཞག་ན་ཡང་ད་དུང་ཤེས་ཀྱི་ཡོད་མ་རེད། སློབ་གྲྭ་ཕྲུ་གུ་ནས་ཡང་ཤེས་ཀྱི་ཡོད་མ་རེད། མཐོ་རིམ་སློབ་གྲྭ་སླེབས་ཚར་ནས་ཡང་ཤེས་ཀྱི་ཡོད་མ་རེད། མཐའ་མ་དགེ་རྒན་ཆགས་ཚར་ནས་ད་དུང་ཡིན་ན་ཡང་མ་ཤེས་པ་བྱས་ནས་སྦྱང་ག་འགྲོ་བསྡད་ཡོད་རེད། དེ་ག་རེ་བྱས་ནས་འདི་འདྲའི་དཀའ་ངལ་དེ་འཕྲད་པ་རེད་ཟེར་བ་ཡིན་ན། ང་རང་ཚོ་སོ་སོའི་ངོས་ནས་དེབ་ཀློག་ཡ་དེ་ཉུང་དྲགས་པ་རེད། གཉིས་པ་དེ་སོ་སོའི་ངོས་ནས་ཡི་གེ་བྲིས་ཡ་དེ་ཉུང་དྲགས་པ་རེད། དེ་འདྲ་ཡིན་ཙང་ངས་ཡང་བསྐྱར་གལ་པོ་ཆེ་ལ་ནན་ཏན་དམ་པའི་ཆོས་ལ་བརྒྱ་ཚར་གྱི་ཚུལ་དུ་ཞུ་ཡ་ལ། སོ་སོའི་ངོས་ནས་དེབ་མང་ཙམ་ཀློག་ཡ་བྱས། སོ་སོའི་ངོས་ནས་ཡི་གེ་མང་ཙམ་བྲིས་ཡ་བྱས་པ་ཡིན་ན། ཁྱེད་རང་སུམ་ཅུ་པ་དང་རྟགས་འཇུག་ཟེར་ཡ་དེ་འདྲའི་སྦྱང་ག་ཧ་ལམ་ཧ་ལམ་འགྲོ་དགོས་ཡ་གལ་ཡོད་མ་རེད། ད་ཡིན་ན་ཡང་ད་ལྟ་ང་ཚོ་འགྲོ་སྟངས་གཅིག་གི་ཐོག་ནས་སུམ་ཅུ་པ་དང་རྟགས་འཇུག་གི་མར་ངོ་སྤྲོད་བྱས་པ་ཡིན་ན། ཐོག་མར་སུམ་ཅུ་པའི་གི་གཞུང་དེ་ཕྲད་ཀྱི་རྣམ་དབྱེ་གི་རྣམ་གཞག་སྟོན་ཡ་བྱས། དེ་ཡང་ངས་ཁ་སང་ཉིན་མ་ཞུས་པ་ནང་བཞིན་རེད། སུམ་ཅུ་པ་ཟེར་དེའི་ནང་ལོགས་ལ་དོན་ཚན་རྡོག་རྡོག་གཉིས་རེད། དོན་ཚན་དང་པོ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། རྣམ་དབྱེ་བརྒྱད་དེ་དང་ཕྲད་གཞན་དབང་ཅན་བཞི་དེ་བྱས། དེ་དོན་ཚན་དང་པོ་དེ་རེད། དོན་ཚན་གཉིས་པ་དེའི་ནང་ལོགས་ལ་ག་རེ་རེད་ཟེར་དུས། ཨ་ནི་ཕྲད་རང་དབང་ཅན་ཁོ་ན་ཡིན་པ་དྲུག་བརྗོད་པ། འོ་དེ་རེད། རྡོག་རྡོག་དེ་རེད། དེ་མ་གཏོགས་གལ་ཁུ་བརྗོད་ཡོད་མ་རེད། དེའི་ནང་ལོགས་ནས་ཁ་སང་ང་ཚོ་ཕྱིན་ཟིན་པ་དེ་གས་དེ་ག་རེ་རེད་ཟེར་དུས། རྫོགས་ཚིག་གི་རྣམ་གཞག་དཔེར་བརྗོད་དང་བཅས་པ་ཆ་ཚང་ཞུས་ཚར། དེ་ནས་ལ་དོན་གྱི་ཕྲད་སྒང་ལ་སླེབས་ཡོང་དུས། ཨ་ནི་ལ་དོན་གྱི་དེ་ནི་ཨ་ནི་ག་རེ་ཟེར་དགོས་རེད། གཉིས་བཞི་བདུན་པ་དེ་ཉིད་ཚིག་འགའ་ལ་སྒྲ་ཡིན་ཟེར་ནས་ལབ་པ་ཡིན་ཙང་། ཨ་ནི་རྣམ་དབྱེ་གཉིས་པ་ལས་སུ་བྱ་བ་གི་དཔེར་བརྗོད་གྲ་རྒྱས་པོ་བྱས་ནས་ཞུས་ཚར། ད་དེ་རིང་ག་རེ་རེད་ཟེར་དུས། རྣམ་དབྱེ་བཞི་པ་ཨ་ནི་དགོས་ཆེད་ཀྱི་དཔེར་བརྗོད་བྱ་སྟངས་སྐོར་ལ་འགྲོ་གི་ཡིན། ད་དེ་ཡང་རྣམ་དབྱེ་བཞི་པ་རེད་པ། ཁོ་རང་གི་རྣམ་དབྱེ་གི་གྲངས་ཀ་ནང་ལོགས་ལ་བྱས་པ་ཡིན་ན་རྣམ་དབྱེ་བཞི་པ་བྱས་རེད་པ། ཨ་ནི་ཁོ་རང་གི་རྣམ་དབྱེ་ཁོ་རང་གི་མིང་ལ་བྱས་པ་ཡིན་ན་ག་རེ་རེད་ཟེར་ན། དགོས་ཆེད། ད་འོག་ག་ན་རོ་དགོ་ས་དགོས། ད་འོག་ག་ན་རོ་དགོ་ས་དགོས། ཆ་འགྲེང་བུ་ཆེ་ད་ཆེད། རེད་པ། དགོས་ཆེད་བྱས། འོ་དེ་རེད། ད་རྣམ་དབྱེ་བཞི་པ་དགོས་ཆེད་ཀྱི་རྣམ་གཞག་བཤད་པ་ལ། ཐོག་མར་ཨ་ནི་ཡང་ང་ཚོ་གཅིག་འགྲོ་སྟངས་གཅིག་གི་ནང་ལོགས་ལ་གོ་དོན་ལབ་ཡ་གཅིག་གལ་ཆེན་པོ་ཆགས་འདུག་བ། དེ་འདྲ་ཡིན་ཙང་གོ་དོན་དེ་ཡང་འགྲོ་སྟངས་ཀྱི་ཐོག་ནས་ངོ་སྤྲོད་བྱས་བཞག་པ་ཡིན་ན། ག་ན་རོ་གོ། ད་ན་རོ་དོ་ན་དོན། གོ་དོན་ཟེར་ཡ་ཇི་ལྟར་ང་ཚོ་དཔེ་གལ་ཆེན་པོ་བརྩི་བསྡད་ཀྱི་ཡོད་རེད། འོ་ཡ། གོ་དོན་ཟེར་མཁན་དེ་རྣམ་དབྱེ་བཞི་པ་གི་གོ་དོན་དེ་ལ་འགྲེལ་བཤད་འདྲ་མི་འདྲ་རྒྱབ་ཀྱི་རེད། ཡིན་ན་ཡང་ཡོངས་གྲགས་ལས་སླ་ཤོས་བྱས་ནས་བྱས་པ་ཡིན་ན་ག་རེ་རེད་ཟེར་དུས་ཙམ་པ་ལ། ད་ག་རེ། བྱ་བའི་ཡུལ་ལ་བྱ་བ་བྱེད་པའི་དགོས་པ་གཙོ་བོ་བསྟན་པའི་ལ་དོན་ཅན་གྱི་རྣམ་དབྱེ་ལབ་ཡོད་པ། ཡིན་ན་ཡང་བྱ་བའི་ཡུལ་ལ་བྱ་བ་བྱེད་པ་དེ་འདྲས་བྱས་ནས་གཅིག་པུ་མ་ལབ་པ་བྱས་ནས་ཚིག་དེ་འདྲས་ཅིག་ལབ་བཞག་ན་དེ་ཡག་ག་མེད་འགྲོ་བསམ་གྱི་འདུག་རྣམ་དབྱེ། ས་པ་བཏགས་སྤ་ཡ་བཏགས་སྦྱ་ར་སྦྱར། རྣམ་དབྱེ་སྦྱར་སའི་བྱ་བའི་ཡུལ་དེའི་ཆེད་དུ་བྱ་བ་བྱེད་པའི་དགོས་པ་གཙོ་བོ་སྟོན་པ་ཟེར་ལབ་བཞག་ན་ཡག་ག་ཡོད་རེད། རྣམ་དབྱེ་སྦྱར་སའི་བྱ་བའི་ཡུལ་དེའི་ཆེད་དུ་ཨ་ནི་བྱ་བ་བྱེད་པའི་དགོས་པ། གཙོ་བོར་སྟོན་པའི་ལ་དོན་གྱི་ཕྲད། འོ་ཡ། ཕལ་ཆེར་འདི་ཏག་ཏག་འདྲ་ཅིག་ཆགས་ཀྱི་རེད་བསམ་གི། རྣམ་དབྱེ་སྦྱར་སའི་བྱ་བའི་ཡུལ་དེའི་ཆེད་དུ་བྱ་བ་བྱེད་པའི་དགོས་པ་གཙོ་བོ་སྟོན་པའི་ལ་དོན་ཅན་གྱི་རྣམ་དབྱེ་ཟེར་བྱས་ནས་ལ་དོན་ཅན་གྱི་ཕྲད། འོ་དེ་འདྲའི་ཆེད་དུ་ཡང་དགོས་ཆེད་ཟེར་གྱི་ཡོད་རེད། ད་ང་འདི་གོ་དོན་སྒང་ལ་ཤུགས་ཞེ་དྲག་རྒྱག་གི་མེད། དཔེར་བརྗོད་སྒང་ལ་ཤུགས་རྒྱག་གི་ཡིན། དེ་ཡང་དགོས་ཆེད་ཟེར་ཡ་དེ་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད་ཟེར་དུས་ཙམ་པ་ལ། དེའི་ནང་ལ་དོན་ཚན་ཆེན་པོ་དེ་འདྲའི་ཁ་ཤས་ཅིག་དགོས་ཀྱི་ཡོད་རེད། དང་པོ་དེ་ག་རེ་དགོས་རེད་ཟེར་ན། དགོས་ཆེད་ཀྱི་ནང་ལོགས་ལ་དང་པོ་དེ་ལ་བྱ་བའི་ཡུལ་ཅིག་དགོས་ཀྱི་ཡིན་རེད་པ། བྱ་བའི་ཡུལ་གཅིག་དགོས་ཀྱི་ཡོད་རེད། རེད་བ། བྱ་བའི་ཡུལ་གཅིག་དགོས་ཀྱི་ཡོད་རེད། དེའི་བྱས། དེའི་གཞུག་གུ་དེ་ལ་ག་རེ་གཅིག་དགོས་ཀྱི་ཡོད་རེད་ཟེར་ན། ཕྲད་གཅིག་དགོས་ཀྱི་ཡོད་རེད། གཉིས་པ་དེ་བྱས། གསུམ་པ་དེ་དེའི་གཞུག་གུ་དེ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། དགོས་པ་གཅིག་དགོས་ཀྱི་ཡོད་རེད། རེད་བ། དགོས་པ། རྣམ་དབྱེ་འདིའི་ནང་ལོགས་གལ་ཆེན་པོ་ཡིན་ཙང་དགོས་པ་གཅིག་དགོས་ཀྱི་ཡོད་རེད། དེའི་གཞུག་གུ་དེ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ཡིན་གཅིག་མིན་གཅིག་ཡང་བྱ་བ་གཅིག་དགོས་ཀྱི་ཡོད་རེད། བྱས་ཙང་རྣམ་དབྱེ་བཞི་པ་ཟེར་ཡ་དེ་བྱ་བའི་ཡུལ། རྣམ་དབྱེ་སྦྱར་ས་གི་བྱ་བའི་ཡུལ་དེ་ལ་ཟེར་བ་རེད། བྱ་བའི་ཡུལ་ལ་ཕན་ཐོགས་ཡོད་པ་གཅིག་པོ་གཅིག་གིས་འགྲིག་གི་ཡོད་མ་རེད། རྣམ་དབྱེ་བཞི་པ་ཟེར་ཡ་དེ་བྱ་བའི་ཡུལ། རྣམ་དབྱེ་སྦྱར་ས་གི་བྱ་བའི་ཡུལ་དེའི་ཆེད་དུ། བྱ་བ་གང་ཡང་རུང་བ་ཞིག་བྱེད་པའི་དགོས་པ་གཙོ་བོ་སྟོན་པའི། བྱ་བ་གང་ཡང་རུང་བ་ཞིག་བྱེད་པའི་དགོས་པ་གཙོ་བོ་སྟོན་པའི་ཕྲད་ཅིག་ལ་ཡ་ཨ་ནི་རྣམ་དབྱེ་བཞི་པ་དགོས་ཆེད་ཟེར་བ་རེད། ད་འདི་ལས་སླ་པོ་ཞེ་དྲག་རེད། དཔེ་མཚོན་གཅིག་གི་ཐོག་ནས་ང་ཚོ་ངོ་སྤྲོད་བྱས་པ་ཡིན་ན་ཐོག་མ་རེད་བ་ཡང་། ག་རེ་བྱེད་དགོས་རེད་ཟེར་དུས་དཔེར་ན། དཔེ་འདྲ་པོ་ཆ་བཞག་པ་ཡིན་ན། ད་ལས་སླ་པོ་ཅིག་ཆ་བཞག་པ་ཡིན་ན། སློབ་གྲྭའི་ཟེར་རོ་ཅིག་ལབ་པ་ཡིན་ན་རོ། ད་ལྟ་ང་ཚོ་ལས་སླ་ཤོས་དེ་ཡིན་ད། དེ་རིང་ངོ་སྤྲོད་བྱེད་ཆེད་དུ། སློབ་གྲྭའི་ཆེད་དུ། ཨ་ནི། ཁོར་ཡུག་གཙང་བཟོ། འོ་ས་ན་རོ་བཟོ། འོ་ཡ། སློབ་གྲྭའི་ཆེད་དུ་ཁོར་ཡུག་གཙང་བཟོ་བྱས་ཟེར་ཡ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། བྱ་བའི་ཡུལ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། དེ་སློབ་གྲྭ། ཕྲད་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་འདིར། དུ། ཨ་ནི་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ་བྱ་བའི་ཡུལ་དེ་གི་ཆེད་དུ་ག་རེ་གི་ཆེད་དུ་བཟོས་པ་རེད་ཟེར་དུས་ཙམ་པ་སློབ་གྲྭའི་ཆེད་དུ་བཟོས་པ་རེད་བ། ཨ་ནི་ག་རེ་བཟོས་པ་རེད་ཟེར་དུས་ཙམ་པ་ལ་ཁོར་ཡུག་དེ་གཙང་བཟོ་བྱས་པ་རེད། བྱ་བ་དེ་རེད། ཁོར་ཡུག་དེ་གཙང་བཟོ་དེ་ག་རེ་གི་ཆེད་དུ་བྱས་པ་རེད་ཟེར་དུས་ཙམ་པ་ལ་སློབ་གྲྭའི་ཆེད་དུ་བྱས་པ་རེད། སློབ་གྲྭའི་ཆེད་དུ་བྱས་པ་ཡིན་ཙང་སློབ་གྲྭའི་ཆེད་དུ་ཁོར་ཡུག་གཙང་བཟོ་བྱས་ཞེས་པའི་ཨ་ནི་ད་ཞུ་རྒྱུ་དུ་དེ་ག་རེ་ཆགས་དགོས་རེད་ཟེར་དུས་རྣམ་དབྱེ་བཞི་པ་དགོས་ཆེད་ཟེར་ཡ་དེ་ཆགས་དགོས་རེད། ད་དེ་ལས་སླ་པོ་ཞེ་པོ་ཡིན་ཙང་ང་ཡང་བསྐྱར་ཨུ་ཚུགས་ཤིག་བརྒྱབ་ནས་ཞུ་མེད། དེ་རིང་ང་ཚོ་དཔེ་བརྗོད་བྲིས་སྟངས་གསུམ་ཡོད་རེད། དཔེ་བརྗོད་བྲིས་སྟངས་མི་འདྲ་བ་གལ་ཆེན་པོ་གསུམ་ཡོད་རེད། དེའི་གསུམ་དེ་ངས་ངོ་སྤྲོད་ཞུ་གི་ཡིན། ལགས་སེ། དེ་གའི་ཆ་ཚང་ཅིག་ཤེས་ཚར་བའི་གཞི་བཞག་བྱེད་ཀྱི་ཡིན། ལགས་སེ། འོ་ཡ། ད་རྣམ་དབྱེ་བཞི་པ་དགོས་ཆེད་ཀྱི་ཨ་ནི་དཔེ་བརྗོད་བྲིས་པའི་སྐབས་དེ་ལ་དཔེ་བརྗོད་བྲིས་སྟངས་མི་འདྲ་བ་དེ་འདྲ་ག་ཚོད་ཡོད་རེད་ཟེར་ན་གསུམ་ཡོད་རེད། ད་དེའི་གསུམ་དེ་ནམ་རྒྱུན་གྱི་དེབ་དེ་ཚོ་ནང་ལ་ཡོད་མ་རེད། ཡིན་ན་ཡང་དཔེ་བརྗོད་བྲིས་སྟངས་མི་འདྲ་བ་གསུམ་དེ་ག་རེ་ཡོད་རེད་ཟེར་ལབ་ཡིན་ན། དང་པོ་དེ། དཔེ་བརྗོད་བྲིས་སྟངས་དང་པོ་དེ་ག་འདྲས་ཡོད་རེད་ཟེར་དུས་ཙམ་པ་ལ། དགོས་ཆེད་གསལ་བྱེད་ཀྱི་ཚིག་དངོས་སུ་ཡོད་པའི་རྣམ་དབྱེ་བཞི་པ་ཟེར་ཡ་ཡོད་རེད། དེ་ག་འདྲས་རེད་ཟེར་ན། དཔེར་ན་ཆ་བཞག་གི་ཡིན་ན་ད་འུ་ག་ན་རོ་དགོ་ས་དགོས། ཆ་འགྲེང་བུ་ཆེ་ད་ཆེད། གསལ་བྱེད་ག་འོ་ས་ལ་གསལ། གསལ་བྱེད་ཀྱི་ཚིག་དངོས་སུ་ཡོད་པ་ཟེར་རེད། ཚིག་དངོས་སུ་ཡོད་པ། དངོས་སུ་ཡོད་པ། དགོས་ཆེད་གསལ་བྱེད་ཀྱི་ཚིག་དངོས་སུ་ཡོད་པ་ཟེར་དུས་ག་ལབ་པ་རེད་ཟེར་ན། རྣམ་དབྱེ་བཞི་པ་ཟེར་དགོས་ཆེད་གསལ་བྱེད་ཀྱི་ཚིག་དེ་ག་རེ་ག་རེ་ཡོད་རེད་ལབ་པ་ཡིན་ན། ཕ་ཡ་བཏགས་ཕྱ་གི་གུ་ཕྱི་ར་ཕྱིར། ཕྱིར་དུ་ལབ་ཡ་འདྲ་བོ། ས་ལ་བཏགས་སླ་ད་སླད། སླད་དུ་ཟེར་ཡ་འདྲ་བོ། ཨ་ནི་ག་ཟེར་དགོས་རེད། དོན་དུ་ཟེར་ཡ་འདྲ་བོ། ཨ་ནི་ག་ཟེར་དགོས་རེད། ཨ་ཅང་ཅང་། ཆ་འགྲེང་བུ་ཆེ་ད་ཆེད། ཆེད་དུ་ཟེར་ཡ་འདྲ་བོ། འོ་དེ་གས་དེ་ལ་ག་རེ་ཟེར་དགོས་རེད་ཟེར་ན། དགོས་ཆེད་གསལ་བྱེད་ཀྱི་ཚིག་ཟེར་དགོས་རེད། ཕྱིར་དུ་སླད་དུ་དོན་དུ་ཆེད་དུ་ཟེར་ཡ་དེ་ཡོད་ཚར་བའི་གཞུག་གུ་དེ་ལ་རྣམ་དབྱེ་བཞི་པ་ཡིན་པ་གཏན་འཁེལ་ཚར་བ་རེད། དཔེར་ན། ཚ་བ་མར་ཆག་པའི་ཕྱིར་དུ་ནང་ལ་རླུང་འཁོར་བཏང་ཟེར་ཡ་འདྲ་བོ་ཡིན་ན་ཕྱིར་དུ། སློབ་སྦྱོང་ཡག་པོ་ཅིག་ཤེས་པའི་སླད་དུ་སློབ་གྲྭ་ལ་བསྐྱོད། ཨ་ནི་ག་རེ་ཟེར་དགོས་རེད། རང་ཉིད་མཁས་པའི་གོ་འཕང་ཐོབ་པའི་དོན་དུ་ཨ་ནི་སློབ་སྦྱོང་ལ་སྙིང་རུས་བྱས། ཨ་ནི་ག་རེ་ཟེར་དགོས་རེད། རང་ཉིད་ཀྱི་ག་རེ་ཟེར་དགོས་རེད། བསམ་བློ་དེ་ཡར་རྒྱས་འགྲོ་ཡག་གི་ཆེད་དུ་དཔེ་དེབ་མང་པོ་ཀློག་ཟེར་ཡ་འདྲ་བོ་ཅིག་ཡིན་པ་ཡིན་ན། ཕྱིར་དུ། སླད་དུ། དོན་དུ། ཆེད་དུ་ཟེར་ནས་ཡོད་པ་ཡིན་དུས་དེ་གས་དེ་ཡིན་པ་ཡིན་ན་དགོས་ཆེད་ཡིན་པའི་ཁྱབ་པ་ཡིན་པ་རེད། དེའི་དགོས་ཆེད་དེ་བྲིས་སྟངས་དེ་ལས་སླ་ཤོས་ནང་གི་སླ་ཤོས་དེ་རེད། དེ་ཡིན་ཙང་འདིའི་ཚིག་འདི་ཤེས་དགོས་རེད། ཕྱིར་དུ། སླད་དུ། དོན་དུ། ཆེད་དུ། འོ་དེ་གས་དེ་བེད་སྤྱོད་བཏང་ནས་ཡང་བསྐྱར་ངས་དཔེ་བརྗོད་ཅིག་ཤོད་པ་ཡིན་ན་ཕྱིར་དུ། དེང་སང་ནད་ཡམས་དེ་ཛ་དྲག་ཏུ་མ་འགྲོ་བའི་ཕྱིར་དུ། སྲིད་བློན་མོ་དི་མཆོག་གིས་དེ་རིང་ནས་བཟུང་སྟེ་ཨ་ནི་ག་རེ་ཟེར་དགོས་རེད། སྤྱི་ཟླ་5་པའི་ཚེས་3་བར་དུ་ཨ་ནི་ཐའེ་ཝན་བཀའ་རྒྱ་དེ་ཕར་འགྱངས་གནང་སོང་། ཕྱིར་དུ། སླད་དུ། ཨ་ནི་ག་རེ་ཟེར་དགོས་རེད། ང་རང་ཚོ་རྒྱ་གར་ལུང་པའི་ནང་གི་དབུལ་ཕོངས་ཉམ་ཐག་རྣམས་ཀྱི་དཀའ་ངལ་སེལ་བའི་ཆེད་སླད་དུ་དགོན་སྡེ་གྲྭ་ཚང་ཁག་གིས་དབུལ་ཕོངས་ཉམ་ཐག་རྣམས་ལ་ཨ་ནི་ གོས་དང་ཟས་ལ་སོགས་པའི་སྦྱིན་པ་མང་པོ་བཏང་གི་འདུག་ད་ནང་བཞིན་གྱི་དོན་དུ་ཟེར་ཡ་དེ་དཔེ་འདྲ་པོ་ཆ་བཞག་པ་ཡིན་ན། ཨ་ནི་ད་ལྟའི་དུས་ཚོད་ལ་ཡ་ནད་ཡམས་དེ་གཞན་དང་གཞན་ལ་མ་འགོས་པའི་དོན་དུ་རང་ཉིད་ཀྱི་ལག་པ་གཙང་མ་བཀྲུ་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཟེར་ཡ་འདྲ། ད་དཔེར་ན་ཆེད་དུ་འདྲ་པོ་ཅིག་ཡིན་པའི་ཆ་བཞག་པ་ཡིན་ན། ཨ་ནི་རང་ཉིད་ལ་ན་ཚ་དེ་མ་འགོས་པ་ཙམ་དུ་མ་ཟད་གཞན་ལ་ཨ་ནི་གནོད་མ་སྐྱེལ་བའི་ཆེད་དུ་རང་ཉིད་ཀྱི་ཆེད་དུ་རང་ཉིད་ཕྱི་ལ་མ་འགྲོ་བ་བྱས་ནས་ཐེམ་པ་བཀག་རྒྱ་སྲུང་བྱས་ནས་བསྡད་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་ཟེར་ཡ་འདྲ། འོ་དེ་གས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། དགོས་ཆེད་གསལ་བྱེད་ཀྱི་ཚིག་དངོས་སུ་ཡོད་པ་ཟེར། དེ་ཞེ་དྲག་གལ་ཆེན་པོ་རེད། འདི་འདྲས་ཅིག་བྲིས་ཤེས་ཡ་དེ་ཡང་གནས་ཚུལ་གལ་ཆེན་པོ་འདྲ་ཅིག་གཅིག་ཆགས་ཡོད་རེད། ད་དེ་གས་དེ་ངས་དཔེར་བརྗོད་དེ་གས་དེ་དེ་རྗེས་ལ་མང་ཙམ་ཞུ་གི་ཡིན་ད། ད་གནས་ཚུལ་གཉིས་པ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། དགོས་ཆེད་ཀྱི་སྡེ་ཚན་གཉིས་པ་ཆགས་རེད་བ། དགོས་ཆེད་ཀྱི་སྡེ་ཚན་གཉིས་པ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། བྱ་བ་གཉིས་ཀྱི་བར་དུ་སྦྱར་བའི་དགོས་ཆེད་ཟེར་ཡ་ཅིག་ཡོད་རེད། ད་འདི་དཔེ་གལ་ཆེན་པོ་ཡོད་རེད་དོ། བྱ་བ་གཉིས་ཀྱི་བར་དུ་སྦྱར་བའི་དགོས་ཆེད་ཟེར། བྱ་བ་གའུ་ན་གི་གུ་གཉིས་ས་གཉིས། གཉིས་ཀྱི་བར་དུ། ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྦྱོ་ར་སྦྱོར། སྦྱོར་བའི་དགོས་ཆེད། ད་འོ་ག་ན་རོ་དགོ་ས་དགོས། ཆ་འདི་གུ་ཆེ་ད་ཆེད། འོ་ཡ། བྱ་བ་གཉིས་ཀྱི་བར་དུ་སྦྱོར་བའི་དགོས་ཆེད་ཟེར་ཡ་དེ་ག་འདྲ་རེད་ཟེར་ན། སྤྱིར་བཏང་གི་ཆེད་དུ་ཕྱིར་དུ་སླད་དུ་དོན་དུ་ལབ་ཡས་ཀྱི་ཚིག་དེ་བེད་སྤྱོད་བྱས་ཚར་ན་ད་དགོས་ཆེད་ཡིན་པ་གཏན་འཁེལ་ཚར་བ། ཡིན་ན་ཡང་དགོས་ཆེད་ག་དུས་ཡིན་ན་ཡང་ཕྱིར་དུ་སླད་དུ་དོན་དུ་ཆེད་དུ་ལབ་ཡས་དེ་བྲིས་དགོས་ཡས་ངེས་པ་ཡོད་མ་རེད། མེད་པ་ཡིན་དུས་བྱ་བ་གཉིས་ཀྱི་བར་དུ་ལ་ལ་དོན་གྱི་ཕྲད་སྦྱར་ཡོང་དུས་དེ་ཕལ་ཆེ་བ་དེ་99%དགོས་ཆེད་ཆགས་འགྲོ་གི་ཡོད་རེད། ངས་དཔེ་མཚོན་གཅིག་ཞུས་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན། ས་ལ་བཏགས་སླ་ན་རོ་སློ་བ་སློབ། ད་འདི་དབུ་ཅན་བྲིས་བཞག་ན་དཔེར་བརྗོད་ཚོ་ལས་སླ་ཡོད་ཟེར། དཔེར་ན་སློབ་སྦྱོང་ཟེར་ཡ་རུ་སྦྱར་བ། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་པ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། གཅིག་བྱས། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་བ་ཟུར་གྲྭ། གྲྭར། ཨ་ནི་ས་པ་བཏགས་སྤ་ཡ་བཏགས། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ད་སྐྱོད། འོ་ཡ། སློབ་སྦྱོང་བྱས་སློབ་གྲྭར་བསྐྱོད་ཟེར་ཡ་གཅིག་གཉིས་ཀ་དེ་བྱ་བ་རེད་པ། སློབ་སྦྱོང་བྱས་པ་བྱ་བ་རེད། སློབ་གྲྭར་བསྐྱོད་པ་ཡང་བྱ་བ་རེད། ད་དེ་གཉིས་ཀྱི་བར་དུ་དེ་ལ་ལ་དོན་གྱི་ཕྲད་ཅིག་སྦྱར་བཞག་པ་ཡིན་ན་ག་རེ་ཆགས་འགྲོ་གི་རེད། ལ་དོན་ཕྲད་ག་རེ་ཐོབ་ཀྱི་རེད། ད་སླེབས་པ་ཡིན་ཙང་དུ་ཐོབ་ཀྱི་རེད་པ། སློབ་སྦྱོང་བྱེད་དུ། དེ་འདྲས་ཅིག་སླེབས་པ་ཡིན་ན་སློབ་སྦྱོང་བྱེད་དུ་སློབ་གྲྭར་བསྐྱོད་ཟེར་ཡ་འདྲ་པོ་ཅིག་ལབ་པ་ཡིན་ན་འདི་ག་རེ་ཆགས་འགྲོ་གི་རེད་ཟེར་ན། བྱ་བ་གཉིས་ཀྱི་བར་དུ་སྦྱར་བའི་དགོས་ཆེད་ཟེར་མཁན་ཆགས་འགྲོ་རེད། ད་དེ་དགོས་ཆེད་ཡིན་མིན་གཏན་འཁེལ་ཚར་རེད་པ། ག་རེ་རེད་ཟེར་དུས་ཙམ་པ་ལ་བསྐྱོད་པ་རེད་ཟེར་རེད། རེད་པ། དེར་བྱ་བ་འདི་རེད། ག་བ་ལ་བསྐྱོད་པ་རེད་ཟེར་ན་སློབ་གྲྭ་ལ་བསྐྱོད་པ་རེད། འདི་རྣམ་དབྱེ་གཉིས་པ་ཆགས་ཚར་རེད། ཡིན་ན་ཡང་། འདིའི་ནང་ལོགས་ལ་དུ་དེ་ག་རེ་གི་གནས་ཚུལ་རེད་ཟེར་ལབ་པ་ཡིན་དུས་ཙམ་པ་ལ་བསྐྱོད་པ་དེ་ག་རེ་གི་ཆེད་དུ་བསྐྱོད་པ་རེད་ཟེར་ལབ་པ་ཡིན་ན་སློབ་སྦྱོང་བྱེད་ཡག་གི་ཆེད་དུ་བསྐྱོད་པ་རེད་པ། དེ་འདྲ་ཡིན་ཙང་སློབ་སྦྱོང་བྱེད་དུ་སློབ་གྲྭར་བསྐྱོད་ཟེར་ཡ་འདྲ་པོ་ཅིག་ཡིན་པ་ཡིན་ན་ད་འདི་ག་རེ་ཆགས་འགྲོ་གི་རེད་ཟེར་ན་དགོས་ཆེད་རེད། ད་ཞུ་རྒྱུ་དུ་དེ་དགོས་ཆེད་དང་དེ་འདྲ་ཡིན་ཙང་རྟགས་དེ་འདུག་བ་ལ་རྒྱག་དགོས་རེད། འོ་ཡ། ད་ཞུ་རྒྱུ་དུ་དེ་དགོས་ཆེད་ཡིན་ཙང་སློབ་སྦྱོང་བྱེད་དུ་སློབ་གྲྭར་བསྐྱོད། ན་ཚ་ག་རེ་ཟེར་དགོས་རེད། ན་ཚ་ནི་ག་རེ་ཟེར་དགོས་རེད། ན་ཚ་འཇོམས་སུ་སྨན་ཁང་བསྟེན་ཟེར་ཡ་འདྲ་པོ་དེ་འདྲས་ཅིག་ནི་བེད་སྤྱོད་བཏང་པ་ཡིན་ན་དེ་གས་དེ་ག་རེ་ཆགས་དགོས་རེད་ཟེར་ན་བྱ་བ་གཉིས་ཀྱི་བར་དུ་སྦྱོར་བའི་དགོས་ཆེད་ཟེར་ཡ་དེ་ཆགས་དགོས་རེད། དེ་ཡང་གལ་ཆེན་པོ་རེད། ཡང་བསྐྱར་ང་ཚོ་དཔེ་མཚོན་ཁ་ཤས་ཅིག་ཞུས་ན། འོ་ཡ། དང་པོ་ཆུ་ཞིག་གཏོང་། ད་བྱ་བ་གཉིས་ཀྱི་བར་དུ་སྦྱོར་བའི་དགོས་ཆེད་ཟེར་ཡ་ཅིག་ཡོད་རེད་པ། དེ་མདོར་བསྡུས་ན་བྱ་བ་གཉིས་ཚུར་འཁྱེར་ལས་ཡ་རེད། དེའི་བར་དུ་དེ་ལ་ཕྲད་ཞིག་སྦྱར་བཞག་ད་ད་ག་རེད། དཔེར་ན་འོ་ཆ་བཞག་ན། འོ་ཡ། ཁ་སྐོམ་སེལ། བྱ་བ་རེད་པ། ཆུ་བཏུང་ཟེར་དུས་ཙམ་པ་ལ་བྱ་བ་རེད་པ། ཡ། ཁ་སྐོམ་སེལ་དུ་ཆུ་བཏུང་དེ། ག་རེ་ཆགས་ཚར་རེད། བྱ་བ་གཉིས་ཀྱི་བར་དུ་སྦྱོར་བའི་དགོས་ཆེད་ཟེར་ཡ་དེ་རེད། རེད་པ། ཨ་ནི་ཁྱེད་རང་ཚོ་ད་ལྟ་འདི་སློབ་ཚན་ནི་ཉན་གྱི་ཡོད་རེད་པ། ག་ཅི་ནས་ཉན་གྱི་ཡོད་རེད། ཤེས་ཡ་གི་ཆེད་དུ་ཉན་གྱི་ཡོད་རེད་པ། དེ་འདྲ་ཡིན་ཙང་སློབ་ཚན་ཤེས་སུ། ཨ་ནི་སློབ་ཁྲིད་ཉན་ཟེར་ཡ་འདྲ་ཅིག་ཡིན་ན་དགོས་ཆེད་ཆགས་ཀྱི་འདུག་པ། ག་ཅི་ནས་ཆགས་ཀྱི་ཡོད་རེད། བྱ་བ་གཉིས་འདུག་པ། བྱ་བ་གཉིས་ག་རེ་འདུག་སློབ་ཁྲིད་ཉན་པ། སློབ་ཚན་ཤེས་པ། སློབ་ཚན་ཤེས་ཀྱི་ཆེད་དུ་ཨ་ནི་སློབ་ཁྲིད་ཉན་གྱི་ཡོད་རེད་པ། དེ་འདྲ་ཡིན་ཙང་ཨ་ནི་སློབ་ཚན་ཤེས་སུ་སློབ་ཁྲིད་ཉན། ཁ་སྐོམ་སེལ་དུ་ཆུ་བཏུང་། ད་ནང་བཞིན་གྱི་ག་རེ་ཟེར་དགོས་རེད། གཟུགས་པོ་ཨ་ནི་ག་རེ་ཟེར་དགོས་རེད། འཕྲོད་བསྟེན་ཡོང་ཡག་གི་ཆེད་དུ་ཟེར་དགོས་རེད་པ། ཨ་ནི་ལང་ཚོ་རྒྱས་སུ། ལང་ཚོ་རྒྱས་སུ་ཨ་ནི་ལུས་སྦྱོང་བྱེད་ཟེར་ཡ་འདྲ་པོ་ཅིག་ཡིན་པ་ཡིན་ན་དཔེ་འདྲ་པོ་ཆ་བཞག་ན་རེད་པ། ལ་ང་ལང་། ལང་ཚོ་རེད་པ། ལ་ང་ལང་། ཚ་ན་རོ་ཚོ། ལང་ཚོ། ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། དེ་རེད་པ། ལུས་སྦྱོང་། ལ་ཞབས་ཀྱུ་ལུ་ས་ལུས། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། ལུས་སྦྱོང་། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ལུས་སྦྱོང་བྱེད་རེད་བ། ད་འདི་གཉིས་བར་དེ་ལ་ལང་ཚོ་རྒྱས་དང་ལུས་སྦྱོང་བྱེད་གཉིས་བར་དེ་ལ་འདི་ལ་ཨ་ནི་སུ་ཞིག་ལ་དོན་གྱི་ཕྲད་ཅིག་བེད་སྤྱོད་བྱས་བཞག་པ་ཡིན་ན། ལང་ཚོ་རྒྱས་སུ་ལུས་སྦྱོང་བྱེད་ལབ་འོང་དུས་འདི་གི་སུ་འདི་ག་རེ་ཆགས་འགྲོ་གི་རེད་ཟེར་ན། དགོས་ཆེད། དགོས་ཆེད་ཀྱི་ནང་ལོགས་ནས་ག་རེ་ཟེར་མཁན་དེ་ཆགས་རེད་ཟེར་ན། བྱ་བ་གཉིས་ཀྱི་བར་དུ་སྦྱོར་བའི་དགོས་ཆེད་ཟེར། བྱ་བ་གཉིས་ག་རེ། ལང་ཚོ་རྒྱས་པ་དེ་བྱ་བ་རེད། སློབ་སྦྱོང་བྱེད་པ་དེ་བྱ་བ་རེད། ཡིན་ན་ཡང་ག་རེ་གི་ཆེད་དུ་བྱས་པ་རེད་ཟེར་ལབ་དུས་ཙམ་པ་ལ། བྱ་བ་གཙོ་བོ་དེ་ག་རེ་རེད་ཟེར་ན་སློབ་སྦྱོང་བྱེད་དེ་རེད། ད་ལུས་སྦྱོང་བྱེད་དེ། ལུས་སྦྱོང་བྱེད་ཟེར་བྱ་བ་གཙོ་བོ་དེ་རེད། ག་རེ་བྱས་ནས་ལུས་སྦྱོང་བྱེད་ཀྱི་ཡོད་རེད་ཟེར་ན། ལང་ཚོ་རྒྱས་པའི་ཆེད་དུ་ལུས་སྦྱོང་བྱེད་ཀྱི་ཡོད་རེད། ལང་ཚོ་རྒྱས་སུ་ལུས་སྦྱོང་བྱེད། རེད་བ། ད་འདི་གལ་ཆེན་པོ་གཅིག་འདི་རེད་ད། བེད་སྤྱོད་བྱེད་དུས་ཙམ་པ་ལ་ཨ་འདྲས་བྱས་པ་རེད། ཨིན་ཇི་ནང་ལོགས་ལ། We live རེད་བ། We don't live for eat, but we eat for living རེད་བ། ཨ་ནི་ཁྱེད་རང་ཁ་ལག་ཟ་ཡ་དེ་ག་རེ་གི་ཆེད་དུ་རེད་ཟེར་དུས་ཙམ་པ་ལ་གཟུགས་པོ་འཚོ་ཡ་གི་ཆེད་དུ་རེད་བ། ཁྱེད་རང་གསོན་པོ་བསྡད་ཡ་དེ་ཁོ་རང་ཟ་ཡ་གི་ཆེད་དུ་གསོན་པོ་བསྡད་པ་མ་རེད་བ། དེ་འདྲ་ཡིན་ཙང་འདི་ཚིག་དེ་བེད་སྤྱོད་བྱེད་པའི་སྐབས་དེ་ལ་ཡིན་ན་ཨ་འདྲས་བྱེད་དགོས་རེད། དཔེར་ན་ཆ་བཞག་གི་ཡིན་ན། ཨ་ནི་གསོན་པོ་བསྡད་ཐུབ་ཟེར་བ། གསོན་པོ་གནས་སུ། གའོ་ས་ན་རོ་སོ་ན་གསོན། གསོན་པོར་གནས། སྟོང་པ། ཨ་ནི་ག་ཟེར་བ་རེད། དཔེར་ན་ཁ་ལག་ཟ་ཟེར་ཡ་ནི་ཁ་ལ་ག་ལག་ཟ། འོ་ཡ། འདི་འདྲའི་ལྟ་བུ་ཅིག་ཡིན་པ་ཡིན་ན་གསོན་པོ་གནས་ཟེར་ཡ་དེ་བྱ་བ་གཅིག་རེད་བ། ཁ་ལག་ཟ་ཟེར་ཡ་དེ་བྱ་བ་གཅིག་རེད་བ། ད་འདི་འདྲའི་བྱས་ནས་སླེབས་འོང་དུས་ཙམ་པ་ལ། གསོན་པོར་གནས་སུ་ཁ་ལག་ཟ་ཟེར་ལབ་པ་རེད། རེད་བ། གལ་སྲིད་འདི་བརྗེ་པོ་རྒྱག་བཞག་ན་དཔེ་བསགས་ཚར་ད། གསོན་པོ་གནས་སུ་ཁ་ལག་ཟ་དགོས་རེད། ཁ་ལག་ང་ཚོ་ཟ་དགོས་རེད་པས་ཟེར་ན་ཟ་དགོས་རེད། རེད་བ། ཁ་ཟས་སྨན་དང་འདྲ་བར་རིག་པ་ཡིན་ཟེར་ལབ་ཁ་བྱེད་ཀྱི་རེད་བ། ཁ་ལག་སྤུས་དག་ཅིག་ཟ་དགོས་རེད། ཟ་ཡ་དེ་ག་རེ་གི་དོན་དག་ཟ་དགོས་རེད་ཟེར་ན་གསོན་པོ་གནས་ཡ་གི་ཆེད་དུ། ཏིས་ཧེལ་ཐི་བསྡད་ཡ་གི་ཆེད་དུ། གསོན་པོ་གནས་ཡ་གི་ཆེད་དུ་ང་ཚོ་ཁ་ལག་ཟ་དགོས་རེད། དེ་འདྲ་ཡིན་ཙང་གསོན་པོ་གནས་སུ་ཁ་ལག་ཟ་ཟེར་ལབ་དགོས་རེད་མ་གཏོགས། ཨ་ནི་ཁ་ལག་ཟ་རུ་གསོན་པོ་གནས་ཟེར་ལབ་ཁ་བྱེད་དུ་དཔེ་བསགས་ཚར། ཁྱེད་རང་གསོན་པོ་གནས་ཡ་བརྗོད་རེད་བ། འོ་དེ་ཁ་ལག་ཟ་ཡ་ཆེད་དུ་ཟེར་གནས་རྒྱུ་རེད་བ་ཆགས་འགྲོ་རེད། དེ་འདྲ་ཡིན་ཙང་བེད་སྤྱོད་བཏང་སྟངས་དེ་གས་དེ་འོ་དུས་བྱས་ནས་བཏང་དགོས་རེད་ཟེར་བྱས་ནས་གནས་ཚུལ་འདྲ་བོ་གཅིག་བྱས། ད་མཐའ་མ་དེར་ད། ད་མཐའ་མ་དེ་ག་རེ་རེད་ཟེར་དུས་ཙམ་པ་འདི་ངས་མར་སུ་བཤད་ཀྱི་ད། འོ་དེ་དཔེ་མཚོན་གཅིག་བཞག་ནས་རེད་བ། འོ་ཡ། ད་མཐའ་མ་དེ་ག་རེ་རེད་ཟེར་ན་དགོས་ཆེད་ཀྱི་ནང་ལོགས་ནས་དེ་ལས་གཞན་པའི་དགོས་ཆེད་ཟེར་ན་ཡང་འདྲ་འདུག་དཀའ་ཐུབ་ཀྱིས་གོ་བའི་དགོས་ཆེད་ཟེར་ཡ་ཅིག་ཡོད་རེད། དེ་ཏོག་ཙམ་རྙོག་དྲ་ཡོད་རེད་བ། ནམ་རྒྱུན་རྩོད་པ་ཡོད་དེ་ས་དེ་རེད། དཀའ་ཐུབ་ཀྱིས་གོ་བའི་ཟེར་བ་རེད་བ། ས་ཀ་བཏགས་སྐ་བ་ས་སྐབས། དཀའ་ཐུབ་ཀྱིས། དཀའ་ཐུབ་ཀྱིས་ཨ་ནི་གོ་བའི་དགོས་ཆེད་ཟེར་རེད། འོ་ཡ། དཀའ་ཐུབ་ཀྱིས་གོ་བའི་དགོས་ཆེད་ཟེར་ཡ་དེ་ག་འདྲ་ཟེར་དུས་ཙམ་པ་ལ། ད་དཔེ་བརྗོད་ཅིག་བྱ་དགོས་རེད། དེ་དགོས་ཆེད་རེད་མ་རེད་ཟེར་ཡ་དེ་བསམ་བློ་བཏང་ས་རེད། དཔེར་ན་ང་ཚོ་ཆུང་ཆུང་སྐབས་ད་དེ་རྩོད་པ་དེ་ངས་དེ་འདི་བ་ཞུ་མེད་ད། དེ་སྤུ་གུ་ཆུང་ཆུང་གི་རྩོད་པ་ལབ་ན་ཆོག་ཁོ་རང་ཡོད་མ་རེད། དཔེར་ན། དཀོན་མཆོག་ལ་མཆོད་པ་ཕུལ་ཟེར་ཡ་འདྲ་བོ་ཅིག་ཡིན་ན་ད་དགོས་ཆེད་རེད་པས། རྣམ་དབྱེ་གཉིས་པ་རེད། བཞི་པ་རེད། རྩོད་ཞེ་པོ་རྒྱག་གི་རེད་པ། འོ་འདི་ཚོ་ཚང་མ་ལ་རྩོད་འདི་འདྲ་ཡོད་མ་རེད། འོ་ན་བྱས་ན་རྩོད་ཚང་མ་རྫུན་མ་བཟོས་ཀྱི་ཡོད་རེད། དཀའ་ཐུབ་ཀྱི་དགོས་ཆེད་རེད། དེ་ཚོ་དྲན་བསམ་བློ་བཏང་ནས་བཏང་། བསམ་བློ་བཏང་ས་གཅིག་གི་ཐོག་ནས་དགོས་ཆེད་ཆགས་འགྲོ་གི་རེད། བསམ་བློ་བཏང་ས་གཅིག་གི་ཐོག་ནས་བསམ་བློ་བཏང་ན་དགོས་ཆེད་ཆགས་ཀྱི་ཡོད་མ་རེད། དེ་ཚོ་སོ་སོ་བསམ་བློ་བཏང་གི་རེད། དཔེར་ན་འོ་ཆ་བཞག་པ་ཡིན་ན། ཞིང་ཁ་ལ་རེད་པ། ཞ་གི་གུ་ཞི་ང་ཞིང་། ཁ། རུ། ཆུ། འདྲེན་ཟེར་ཡ་འདྲ་བོ་ཅིག་འོ་ཡ། ཞིང་ཁ་རུ་ཆུ་འདྲེན་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། དེ་ར་ཞབས་ཀྱུ་རུ་དེ་རེད་ད། འོ་ཡ། ག་པར་རེད། འོ་ཡ། ད་འགྲོ་གི་འདུག་འགྲོ་དེ་འདུག་ར། འགྲོ་གི་ཡོད་ཀྱི་ར། འོ་ལགས་སོ། ཨོ་དགོངས་པ་མ་ཚོམ། དེ། ཁ་པར་ཅིག་སླེབས་བྱས་ནས་ཞིང་ཁ་རུ་ཆུ་འདྲེན་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། བྱ་བ་ག་རེ་རེད། བྱ་བ་འདྲེན་རེད། བྱ་བའི་ཡུལ་ག་རེ་རེད། ཞིང་ཁ་རེད། ཕྲད་ག་རེ་རེད། ཨ་ནི་རུ་དེ་རེད། ད་འདི་དགོས་ཆེད་རེད་པས་མ་རེད་ཟེར་དུས་བསམ་བློ་བཏང་ས་རེད། ཞིང་ཁ་རུ་ཆུ་འདྲེན་ཟེར་ལབ་རེད་བ། དེ་འདྲ་ལབ་འོང་དུས་ཙམ་པ་ལ་ཆུ་འདྲེན་དེ་ཞིང་ཁ་གི་ཆེད་དུ་རེད་པས་ཟེར་ལབ་འོང་དུས། ཆུ་འདྲེན་ཡ་ཚང་མ་ལོ་ཞིང་ཁ་གི་ཆེད་དུ་ཡིན་དགོས་ཡ་གང་ཡང་ཡོད་མ་རེད་བ། མཚམས་མཚམས་ཞིང་ཁ་གནོད་སྐྱེལ་ཡ་གི་ཆེད་དུ་བྱེད་སྲིད་ཀྱི་རེད་ལ། ད་ག་རེ་ཡིན་ནའི་བྱེད་སྲིད་པ་རེད་བ། དེ་འདྲ་ཡིན་ཙང་དེ་ཚོ་ཚེ་ལ་ག་རེ་ཟེར་དགོས་རེད་ཟེར་ན། སྐབས་ཐོག་གི་བསམ་བློ་བཏང་ས་གཅིག་གི་ནང་ལ་འགུལ་སྐྱོད་ཆགས་དགོས་རེད། བསམ་བློ་བཏང་ས་གཅིག་གི་ནང་ལ་འགུལ་སྐྱོད་ཆགས་དགོས་པ་མ་རེད། འོ་དེ་ཡི་གནས་ཚུལ་དེ་རེད། ད་དེ་ཞེ་དྲག་གལ་ཆེན་པོ་མ་རེད། ང་འདི་རྩོད་པ་དེ་འདྲ་རྒྱབ་བཅུག་ཡ་འདོད་པ་རྩ་བ་ཉིད་ནས་མེད། དེ་ཚོ་བེད་སྤྱོད་ཁོ་རང་ཡོད་མ་རེད། ད་དེ་འདྲ་ཡིན་པ་ཡིན་དུས་ན་ང་ཚོའི་ངོས་ནས་བཀོལ་སྤྱོད་བྱེད་ཡ་བཀོལ་སྤྱོད་བྱེད་ཡ་དེ་ལ་རིམ་པ་གསུམ་པོ་ཡོད་རེད་བ། འགུལ་སྐྱོད་གསལ་བྱེད་ཀྱི་ཚིག་དངོས་སུ་ཡོད་པའི་ཐོག་ནས་བཀོལ་སྤྱོད་བྱེད་ཡ། ཨ་ནི་བྱ་བ་གཉིས་ཀྱི་བར་དུ་སྦྱོར་བའི་བཀོལ་སྤྱོད་བྱེད་ཡ། སྐབས་ཐོག་གི་སྒོ་ཡི་འགུལ་སྐྱོད་ཀྱི་བཀོལ་སྤྱོད་བྱེད་ཡ་ཟེར་ནས་གསུམ་ཡོད་རེད་བ། འོ་དེ་གི་གསུམ་གྱི་ནང་ལོགས་ནས་དང་པོ་དེ་ཡིན་ད། འགུལ་སྐྱོད་གསལ་བྱེད་ཀྱི་ཚིག་དངོས་སུ་ཡོད་པའི་བཀོལ་སྤྱོད་བྱེད་ཡ། འོ་དེ་བཀོལ་སྤྱོད་ཞིག་བྱེད་ཀྱི་ཡིན་ད། ཡ། ད་འགུལ་སྐྱོད་གསལ་བྱེད་ཀྱི་ཚིག་དངོས་སུ་ཡོད་པའི་བཀོལ་སྤྱོད་འདྲ་པོ་ཅིག་བྲིས་པ་ཡིན་ན། དེ་ལ་ཡང་བཀོལ་སྤྱོད་ཀྱི་རིགས་མི་འདྲ་བ་ག་ཚོད་ཡོད་རེད་ཟེར་ན། ཁ་སང་སྔོན་མ་ང་ཚོས་ཞུས་པ་ནང་བཞིན་བྱས་ནས་རིགས་མི་འདྲ་བ་གསུམ་རེད། རིགས་དང་པོ་དེ་ལས་སླ་པོ་ཞེ་པོ་ཆགས་མ་ཟད། ན་ཚ་མི་ཡོང་བའི་ཕྱིར་དུ་ཨ་ནི་སྔོན་འགོག་བྱེད་ཟེར་ཡ་འདྲ་བོ། ཡོང་གི་འདུག་ན་ཚ་མི་ཡོང་བའི་ཆེད་དུ་སྔོན་འགོག་བྱེད་ཟེར་ཡ་འདྲ་བོ་དེ་ཚོ་བྲིས་དེ་རེད། ད་དེ་གི་དེ་ལས་ཏོག་ཙམ་བརྒལ་ནས་ང་ཚོ་བཀོལ་སྤྱོད་ཞིག་བྲིས་ཡིན་ད། ཨ་ཡ། དཔེར་ན། ཚིག་ཏོག་ཙམ་རིང་ཙམ་འདྲ་པོ་བྱས་ནས་བཀོལ་སྤྱོད་འདྲ་པོ་ཅིག་བྲིས་པ་ཡིན་ན། ག་རེ་བྲིས་ས་རེད། ཕྱིར་དུ་གང་ལ། དཔེར་ན། ག་རེ་ཟེར་དགོས་རེད། དེང་གི་དུས་སུ། དེང་གི་དུས་སུ། འོ་ཡ། དེང་གི་དུས་སུ་ཨ་ནི་ནད་ཡམས་ན་དང་ནད་ཡ་མ་ས་ཡམས། ད་དེ་དུས་སྐབས་ལ་དར་ཁྱབ་དང་ཆ་ཚང་ལ་དོ་སྣང་སྤྲད་དགོས་པ་རེད། འགུལ་སྐྱོད་གཅིག་པོ་ལ་དོ་སྣང་སྤྲད་རྒྱུ་མེད་རེད། དེང་གི་དུས་སུ་ནད་ཡམས་ཛ་དྲག་ཏུ། ཛ་ཟེར་ཡ་གི་ཛ་དེ་འདིར་ད་ཁ་ཤས་ཀྱི་ཛ་དྲག་ཟེར་ཡ་གི་ཛ་དེ་ལ་ར་ཛ་ད་ཛ་དྲག་བྲིས་ཡོང་གི་རེད། ཛ་དྲག་ཏུ་མི་འགྲོ་བའི་ཕྱིར་དུ། དེ། དེང་གི་དུས་སུ་ནད་ཡམས་ཛ་དྲག་ཏུ་མི་འགྲོ་བའི་ཕྱིར་དུ། ཨ་ནི། རྒྱ་གར་སྲིད་བློན་རེད་བ། སྲིད་བློན་མའོ་ཆ་ན་རོ་ཆོ་ག་མཆོག་མཆོག་གིས་དེ་རིང་ཞོགས་པར། ཞོགས་པར། ཨ་ནི། ཐེམ་སྤང་། ཐ་འགྲེང་བུ་ཐེ་མ་ཐེམ། ས་པ་བཏགས་སྤ་ང་སྤང་། ཐེམ་སྤང་བཀའ་རྒྱ། ལོག་ཌའུན་ཟེར་དེ་རེད། ཐེམ་སྤང་བཀའ་རྒྱ། ཨ་ནི་ཕར་འགྱངས་གནང་སོང་ཟེར་བ། ཕར་ལ་འགྱངས་སོང་ཟེར་བ། ཕར་འགྱངས། འོ་ཡ། ད་འདི་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་རྣམ་དབྱེ་བཞི་པ་འགུལ་སྐྱོད་ཀྱི་དཔེ་བརྗོད་ཅིག་ཆགས་ཀྱི་ཡོད་རེད། དེང་གི་དུས་སུ་ནད་ཡམས་ཛ་དྲག་ཏུ་མི་འགྲོ་བའི་ཕྱིར་དུ་སྟེ། འདིར་ད་རྣམ་དབྱེ་འགུལ་སྐྱོད་ཡིན་ཟེར་གྱི་ཕྲད་འདི་འདིར་ད། དེང་གི་དུས་སུ་ནད་ཡམས་ཛ་དྲག་ཏུ་མི་འགྲོ་བའི་ཕྱིར་དུ། རྒྱ་གར་སྲིད་བློན་མཆོག་གིས་དེ་རིང་ཞོགས་པར་ཐེམ་སྤང་བཀའ་རྒྱ་ཕར་འགྱངས་གནང་སོང་ཟེར། གནང་སོང་ལབ་ཡིན་ཙང་བྱ་བ་དེ་ག་རེ་རེད། གནང་བ་རེད། རེད་བ། བྱ་བ་དེ་གནང་བ་རེད། བྱ་བ་ག་རེ་གནང་བ་རེད་ཟེར་ན་ཐེམ་སྤང་གི་བཀའ་རྒྱ་དེ་ཕར་འགྱངས་གནང་བ་རེད། རེད་བ། ག་རེ་བྱས་ནས་གནང་བ་རེད་ཟེར་ན་ནད་ཡམས་དེ་ཛ་དྲག་ཏུ་མི་འགྲོ་བའི་ཕྱིར་དུ་གནང་བ་རེད། ད་ལྟ་ང་ཚོ་དགོས་ཡ་དེ་རེད། ཡིན་ན་ཡང་དེའི་མཉམ་དུ་ལ་མང་པོ་ཞེ་པོ་ཤེས་འགྲོ་དགོས་རེད། དེང་གི་དུས་སུ་ཟེར་ནས་ཚད་བཀག་གི་དཔེ་བརྗོད། ནད་ཡམས་ཛ་དྲག་ཏུ་མི་འགྲོ་བའི་ཕྱིར་དུ་ཟེར་ནས་འགུལ་སྐྱོད་ཀྱི་དཔེ་བརྗོད། རྒྱ་གར་སྲིད་བློན་མཆོག་གིས་ཟེར་ལབ་ནས་བྱེ་བྲག་གི་དཔེ་བརྗོད། དེ་རིང་ཞོགས་པར་ཟེར་གི་ར་དེ་གི་རྣམ་དབྱེ་ག་རེ་ག་རེ་ཟེར་དགོས་རེད། ཚད་བཀག་གི་དཔེ་བརྗོད་ཆ་ཚང་ཆགས་འགྲོ་གི་རེད། དེ་འདྲ་ཡིན་པ་ཡིན་ན་ཡང་དེ་རིང་ང་ཚོ་ད་ལྟ་སྐབས་སུ་བབ་ཡོད་མ་རེད། དེང་གི་དུས་སུ་ནད་ཡམས་ཛ་དྲག་ཏུ་མི་འགྲོ་བའི་ཕྱིར་དུ། རྒྱ་གར་སྲིད་བློན་མཆོག་གིས་དེ་རིང་ཞོགས་པར་ཐེམ་སྤང་བཀའ་རྒྱ་ཕར་འགྱངས་གནང་སོང་། འོ་དེ་འདྲའི་རང་བཞིན། དེ་འདྲའི་རང་བཞིན་བྲིས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ད་དེ་འདྲ་འདི་ད་ག་རང་ཁྱེད་རྣམ་པ་ཚོ་གིས་འདི་ད་ག་རང་ཚིགས་བཅད་ནང་ལ་མར་བཟོ་ཐུབ་ཀྱི་འདུག་ཡ་ལྟ་དགོས་རེད། འདི་ད་ག་རང་ཚིགས་བཅད་ནང་ལ་མར་བཟོ་ཐུབ། འདི་ངས་འདི་བྲིས་ཀྱི་མེད་ད། འདི་ད་ག་རང་ཚིགས་བཅད་ནང་ལ་སོ་སོའི་ངོས་ནས་བཟོ་ཐུབ་ཀྱི་འདུག་ཡ་ལྟ་དགོས་རེད། ལས་སླ་པོ་ཞེ་པོ་རེད། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི། ནད་ཡམས་ཛ་དྲག་དེ་ཉིད་མི་འགྲོ་བའི་ཕྱིར། ཁོ་ཡི། ནད་ཡམས་ཛ་དྲག་མི་འགྲོ། ག་རེ་ཟེར་དགོས་རེད། ཛ་དྲག་ཆེ་རུ་མི་འགྲོ་བའི་ཕྱིར་དུ། ཨ་ནི་རྒྱ་གར་སྲིད་བློན་དམ་པ། ཨ་ནི་རྒྱ་གར་སྲིད་བློན་ཨ་ནི་མོ་དི་མཆོག་གིས་ནི་དེ་རིང་ཞོགས་པར་ཐའེ་ཝན་བཀའ་རྒྱ་དེ་5་པའི་ཚེས་3་བར་དུ་ཕར་འགྱངས་གནང་ཟེར་ཡ་འདྲ་བོ་ཅིག་དེ་འདྲ་ཅིག་ད་འདི་ངས་ད་ག་ས་ཁ་ཐུག་ནས་མགྱོགས་པོ་མགྱོགས་པོ་ལབ་རེད་བ། སོ་སོའི་ངོས་ནས་དེ་རིང་དེང་གི་དུས་སུ་ནད་ཡམས་ཛ་དྲག་ཏུ་མི་འགྲོ་བའི་ཆེད་དུ་རྒྱ་གར་སྲིད་བློན་མཆོག་གིས་དེ་རིང་ཞོགས་པ་ཐའེ་ཝན་བཀའ་རྒྱ། ཨ་ནི་ཐའེ་ཝན་བཀའ་རྒྱ་ཨ་ནི་ཕར་འགྱངས་གནང་སོང་ཟེར་བྱས་ནས། འོ་ཡ། འདུག་སེ་བྱས་ནས་སོ་སོའི་ངོས་ནས་དཔེ་བརྗོད་བྲིས་པ་རེད། ད་འདི་དཔེ་བརྗོད་བྲིས་ཡ་དེ་ག་རེ་རེད་ཟེར་ན། ཕྱིར་དུ། སླད་དུ། དོན་དུ། ཆེད་དུ་ཟེར་ཡག་གི་དཔེ་བརྗོད་བྲིས་སྟངས་དེ་རེད་ད། རེད་བ། འོ་ཡ། དེ་འདྲ་བྱས་རེད། ད་ང་ཚོ་དུས་ཚོད་ཞེ་དྲག་མེད་པ་ཡིན་ཙང་དཔེ་བརྗོད་གཅིག་གཅིག་མ་གཏོགས་ཡོང་མི་འདུག་ད་དེ་དོན་ཚན་དང་པོ་དེ་བྱས། ད་དོན་ཚན་གཉིས་པ་དེ་ག་རེ་རེད་ཟེར་དུས། བྱ་བ་གཉིས་ཀྱི་བར་དུ་སྦྱོར་བའི་དགོས་ཆེད་ཟེར་དེ་རེད་བ། འོ་ཡ། བྱ་བ་གཉིས་ཀྱི་བར་དུ་སྦྱོར་བའི་དགོས་ཆེད་དེ་ཡིན་ད། བྱ་བ་གཉིས་ཀྱི་བར་དུ་སྦྱོར་བའི་དགོས་ཆེད་ཟེར། ད་འདི་ཡང་བསྐྱར་ཅིག་བྲིས་པ་ཡིན་ན་ད། བྱ་བ་གཉིས་ཀྱི་བར་དུ་སྦྱོར་བའི་དགོས་ཆེད་ཟེར། བ་ཡ་བཏགས་བྱ། བ། ག་འོག་ཉ་གི་གུ་གཉི་ས་གཉིས། གཉིས་ཀྱི་བར་དུ་སྦྱོར་བའི་དགོས་ཆེད། ད་འདི་གི་ཚིག་འདི་ཡང་ང་རང་གིས་བཟོས་རྒྱུ་རེད་དོ། ཨ་ནི་ཡང་རྦད་དེ་ཁོ་རང་ཡིད་ཆེས་དགོས་ཡ་གལ་ཡོད་མ་རེད། བེད་སྤྱོད་བཏང་སྟངས་དེ་ཤེས་ན་འགྲིག་གི་ཡོད་རེད་མ་གཏོགས། ཚིག་འདི་བྱ་བ་གཉིས་ཀྱི་བར་དུ་སྦྱོར་བའི་དགོས་ཆེད་ཟེར་ཡ་དང་དེ་འདྲའི་ཚིག་འདི་ཚོ་ང་རང་གིས་གསར་པ་བཟོས་རྒྱུ་རེད། འདི་སྦྱང་བདེ་པོ་ཡོང་ཡ་ཆེད་དུ། བྱ་བ་གཉིས་ཀྱི་བར་དུ་སྦྱོར་བའི་དགོས་ཆེད་ཟེར་ཡ་འདྲ་བོ་ཅིག་ཡིན་ན། ད་གིན་ང་ཚོ་ཞུས་པ་ནང་བཞིན་རེད། སྐོམ་སེལ་དུ་ཆུ་འཐུང་ཟེར་ཡ་འདྲ་བོ་ཡོད་རོ། འོ་དེ་རེད། ད་དེ་འདྲ་བོ་ཅིག་ལ་དཔེ་བརྗོད་བཞག་པ་ཡིན་ན་ག་འདྲ་བཞག་ས་རེད། དང་པོ་ང་ཚོ་དཔེ་བརྗོད་བཞག་པའི་སྐབས་ལ་ཐུང་ཐུང་ཅིག་བཞག་དེ་རིང་ལ་བཏང་ཡ་འབད་བརྩོན་བྱེད་ཀྱི་ཡིན་ད། ད་དཔེ་བརྗོད་འདྲ་བོ་ཅིག་བཞག་པ་ཡིན་ན། ཨོ་ཁེ། རང་དབང་། ད་འོ་ར་ང་རང་། ད་འོ་བ་ང་དབང་། འ་འོ་ཐ་ན་རོ་ཐོ་བ་ཐོབ། རང་དབང་ཐོབ་ཏུ་རྩོད་ལེན་བྱས། ར་ཏ་བཏགས་རྩ་ན་རོ་རྩོ་ད་རྩོད། ལ་འགྲེང་བུ་ལེ་ན་ལེན། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། འོ་ཡ། འདི་ག་རེ་རེད་ཟེར་ན་བྱ་བ་གཉིས་ཀྱི་བར་དུ་སྦྱོར་བའི་དགོས་ཆེད་རེད། ཨོ་ཡིན་གཅིག་མིན་གཅིག་འདི་ལ་མཁྱེན་དགོས་ཡ་ག་རེ་ཡོད་རེད་ཟེར་ན། བྱ་བ་གཉིས་ཀྱི་བར་དུ་སྦྱོར་བའི་དགོས་ཆེད་དེ་སླེབས་འོང་དུས་བྱ་བ་དང་པོ་དེ་ལ་ཡིན་གཅིག་མིན་གཅིག་ཡང་མིན་ན་མ་འོངས་པ་ཡང་མིན་ན་ད་ལྟ་བ་བྲིས་དགོས་ད། འདི་ལ་འདས་པ་བྲིས་ཡ་ཡོད་མ་རེད། རང་དབང་ཐོབ་ཏུ་ལབ་ནས་ཐ་ན་རོ་ཐོ་བ་ཐོབ་བྲིས་ཡ་ཡོད་མ་རེད། གང་ཡིན་ཟེར་ན་འདི་ཐོབ་ཡ་གི་ཆེད་དུ་རྩོད་ལེན་བྱེད་ཀྱི་ཡོད་པ་ཡིན་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་འདི་ལ་ག་རེ་བྲིས་དགོས་རེད་ཟེར་ན། ཡང་མིན་ན་མ་འོངས་པ་ཡང་མིན་ན་ད་ལྟ་བ་བྲིས་དགོས་རེད། འདས་པ་རྩ་བ་ཉིད་ནས་འདས་པ་དང་སྐུལ་ཚིག་ཟེར་ཡ་དེ་འདྲ་འདི་བ་ལ་འགྲོ་ས་ཁོ་རང་ཡོད་མ་རེད། དེ་འདྲ་ཡིན་ཙང་རང་དབང་ཐོབ་ཏུ་རྩོད་ལེན་བྱེད་ཟེར་ཡ་འདྲ་བོ་ཅིག་ཡིན་པ་ཡིན་ན། བྱ་བ་གཉིས་ཀྱི་བར་དུ་སྦྱོར་བའི་དགོས་ཆེད་ཟེར་ཡ་དེ་ཆགས་ཀྱི་འདུག་ཨ། ད་འདི་རིང་རིང་ཅིག་བཏང་རེད་བ་ང་ཚོ། ལགས་སེ། རང་དབང་ཐོབ་ཏུ་རྩོད་ལེན་བྱས་ཟེར་ཡ་འདྲ་བོ་ཅིག་ཡིན་པ་ཡིན་ན། ད་རིང་རུ་བཏང་ཟེར་ཡ་དེ་ཞུ་ཞུ་གས་རིང་རུ་བཏང་ཡོད་མ་རེད། ཐོབ་ཟེར་མཁན་དེ་འདྲས་བྱས་ནས་རིང་རུ་བཏང་ཡ་དང་། རྩོད་ཟེར་མཁན་དེ་འདྲས་བྱས་ནས་ཕར་རིང་རུ་བཏང་ཡ་གི་ང་ཚོ་འཇིགས་བྱེད་རིགས་ནང་བཞིན་འཐེན་ཡ་དེ་འདྲ་ཡོད་མ་རེད་བས། ཡོད་མ་རེད། ཚིག་གྲུབ་རིང་རུ་རིང་རུ་བཏང་ཟེར་ཡ་དེ་རིང་རུ་བཏང་སྟངས་དེ་ག་རེ་རེད་ཟེར་ན། རྩོད་ལེན་བྱས་ཟེར་ལབ་རེད། རེད་བ། རང་དབང་ཐོབ་ཏུ་ཟེར་ལབ་རེད། ག་འདྲས་ཀྱི་རང་དབང་། སུས་ཀྱིས་རྩོད་ལེན་བྱེད་དགོས་རེད། རང་དབང་ག་འདྲས་ཀྱི་ཐོབ་ཡ་གི་ཆེད་དུ་རྩོད་ལེན་བྱེད་དགོས་རེད། རྩོད་ལེན་བྱེད་མཁན་སུ་ཡིན་ཟེར་ནས་ལབ་འོང་དུས་ད་ང་ཚོ་འདི་རིང་རུ་བཏང་གི་རེད་ད། རིང་རུ་བཏང་འོང་དུས་ཙམ་པ་ལ་སུས་ཀྱིས་བྱེད་ཀྱི་ཡོད་པ་དེ་ཡིན་ད། རེད་བ། སུས་ཀྱིས་བྱེད་དགོས་རེད། མ་འོངས་བོད་ཀྱི་སོན་རྩ། རེད་མ། མ་རེད་པས། མ་འོངས་བོད་ཀྱི་སོན་རྩ། ཨ་ནི་བོད་ཕྲུག་བོད་པའི་ཨ་ནི་ཕྲུ་གུ་རྣམ་པ་ཚོ་རེད་བ། ད་ཡིན་ད་མ། འ་ན་རོ་འོ་ང་ས་འོངས། མ་འོངས། བ་ན་རོ་བོ་ད་བོད། ཀྱི། ཨ་ནི་སོན་རྩ། ས་ན་རོ་སོ་ན་སོན། རྩ། ར་ཏ་བཏགས་རྩ་བ་རྩ། མ་འོངས་བོད་ཀྱི་སོན་རྩ། ཨ་ནི་བོད་ཕྲུག་ག་འོ་ཞ་ན་རོ་ཞོ་ན་གཞོན། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ས་སྐྱེས། རྣམས། ར་ན་བཏགས་རྣ་མ་ས་རྣམས། མ་འོངས་བོད་ཀྱི་སོན་རྩ་བོད་ཕྲུག་གཞོན་སྐྱེས་རྣམས་ཀྱིས། དེ་རྩོད་ལེན་བྱེད་མཁན་དེ་རེད་བསམ་སོང་ཨ། ད་རྩོད་ལེན་བྱེད་མཁན་དེ་རེད་ཚར་བའི་གཞུག་གུ་དེ་ལ་ད་ག་རེ་རྩོད་ལེན་བྱེད་དགོས་རེད་ཟེར་ན་རང་དབང་གི་རྩོད་ལེན་བྱེད་དགོས་རེད་བ། དེ་འདྲ་ཡིན་ཙང་། ཨ་ནི། རང་དབང་དེ་སུས་འཕྲོག་པ་རེད། རྒྱ་དམར་གྱིས་འཕྲོག་པ་ཡིན་ཙང་། ཨོ་ཁེ། རྒྱ། ད་འོ་མ་ར་དམར། རེད་བ། རྒྱ་དམར་གྱིས་བཙན་བཟུང་བཙན་འཕྲོག་རེད་བ། ང་ཚོ་ས་ནས་བཙན་པོའི་དབང་ཡོད་ཐོག་ནས་འཕྲོག་པ་ཡིན་ཙང་། བཙན་འཕྲོག་བྱས་པའི། བཙན་འཕྲོག་བྱས་པའི། ཨ་ནི་བོད་མིའི་གི་རང་དབང་། བོད་མིའི་རང་དབང་རང་བཙན་ཕྱིར་ཐོབ་ཐབས་སུ། ཕྱིར་ཐོབ་ཏུ། ཨ་ཡ། དེ། མ་འོངས་བོད་ཀྱི་སོན་རྩ་བོད་ཕྲུག་གཞོན་སྐྱེས་རྣམས་ཀྱིས་རྒྱ་དམར་གྱིས་བཙན་འཕྲོག་བྱས་པའི་བོད་མིའི་རང་དབང་རང་བཙན་ཕྱིར་ཐོབ་ཐབས་སུ། ཕྱིར་ཐོབ་ཏུ། ཨ་ནི་ག་ཨོ་ཁེ། ཕྱིར་ཐོབ་ཏུ། ཨ་ནི་རྩོད་ལེན་བྱེད་དགོས་རེད། རྩོད་ལེན་ག་འདྲས་བྱེད་དགོས་རེད། དམག་འཐབ་ཐོག་ནས་མ་རེད། སློབ་སྦྱོང་གི་ཐོག་ནས་རྩོད་ལེན་བྱེད་དགོས་པ་ཡིན་དུས་ཙམ་པ་ལ། རེད་བ། ཨ་ནི་རང་རང་སོ་སོའི། རང་རང་སོ་སོའི། ས་ན་རོ་སོ་ས་སོའི། རང་རང་སོ་སོའི་སློབ་སྦྱོང་ཧུར་ཐག་བྱེད། ཨ་ཡ་ད་ཆ་ས་བྱེད། བྱས་ཏེ། རང་རང་སོ་སོའི་སློབ་སྦྱོང་ཧུར་ཐག་བྱས་ཏེ། ཨ་ནི་ག་རེ་ཟེར་དགོས་རེད། རྩོད་ལེན། རྩོད་ལེན་བྱེད་དགོས་ཟེར་བ་ཅིག་ད་རིང་པོ་ཞེ་དྲག་མ་བཏང་། འོ་འདི་འདྲ་ཅིག་འབྲི་བ་ཅིག་ཡིན། འོ་ཡ། ད་ལྟ་འདི་འདྲ་བ་ཅིག་ལ་ཆ་མཚོན་པ་ཡིན་ན། གང་ཅི། མདོར་བསྡུས་པ་ཡིན་ན། བྱ་བ་གཙོ་བོ་དེ་ག་རེ་རེད་ཟེར་ན། རྩོད་ལེན་བྱེད་པ་དེ་རེད། འོ་དེ་ཚིག་ཅིག་བྱས་ཤིག་རྩོད་ལེན་བྱེད་བྱས་ཟེར་ཡ་དེ་རེད། བྱ་བ་གཙོ་བོ་འདྲ་པོ་དེ་རྩོད་ལེན་བྱས་ཟེར་ཡ་དེ་རེད་བ། འདི་རེད། རེད་བ། ཨ་ནི་དེའི་ནང་ལོགས་ནས་དགོས་ཆེད་སྟོན་ཡག་གི་ལ་དོན་གྱི་ཕྲད་དེ་ག་རེ་རེད་ཟེར་ན། ཐོབ་ཏུ་ཟེར་ཡ་དེ་རེད། ད་དེ་གོང་གི་ཚིག་དེ་ད་ག་རང་རེད། རང་དབང་ཐོབ་ཏུ་རྩོད་ལེན་བྱས་ཟེར་ཡ་དེ། རྣམ་དབྱེ་བཞི་པ་དེ་དཔེ་བརྗོད་དེ་རིང་རུ་བཏང་ནས་བྲིས་པ་ཡིན་ན། མ་འོངས་བོད་ཀྱི་སོན་རྩ་བོད་ཕྲུག་གཞོན་སྐྱེས་རྣམས་ཀྱིས། རྒྱ་དམར་གྱིས་བཙན་འཕྲོག་བྱས་པའི་བོད་མི་ཡི་རང་དབང་རང་བཙན་ཕྱིར་ཐོབ་ཏུ། རང་རང་སོ་སོའི་སློབ་སྦྱོང་ཧུར་ཐག་བྱས་ཏེ་རྩོད་ལེན་བྱེད་དགོས་ཟེར་ཡ་འདྲ་པོ་ཅིག་འོ་དེ་འདྲའི་འདྲ་པོ་ཅིག་ཡིན་པ་ཡིན་ན། ད་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རྣམ་དབྱེ་བཞི་པ་དགོས་ཆེད་ཀྱི་དཔེ་བརྗོད། རིགས་ཐུང་ཐུང་ནས་རིང་པོ། འོ་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། འོ་ཡ། ད་མཐའ་མ་དེ་དཔེ་བརྗོད་བྲིས་སྟངས་དེ་ཚིགས་བཅད་ཀྱི་ཐོག་ནས་བྲིས་དགོས་པ་ཡིན་དུས། ཚིགས་བཅད་ཀྱི་ཐོག་ནས་ངས་མདོར་བསྡུས་ཤིག་མར་བྲིས་བཞག་ཡིན་ད། ཕལ་ཆེར་འདི་སོ་ཤ་ན་འགྲིག་ས་རེད་བ། སོ་སོ་འདི་འབྲི་དེབ་ནང་ལ་མར་བཤུས་དགོས་པ་རེད། དཔེ་བརྗོད་བྲིས་སྟངས་དེ་ལས་སླ་པོ་ཞེ་དྲག་རེད་མི་འདུག་བས། རྩོད་ལེན་བྱེད་ཟེར་ལབ་རེད་བ། ལམ་སང་སུས་ཀྱིས་བྱས་པ། མ་འོངས་བོད་ཀྱི་སོན་རྩ་བོད་ཕྲུག་གཞོན་སྐྱེས་རྣམས་ཀྱིས་བྱས་པ། རང་དབང་འཐབ་རྩོད་བྱེད་པ། རང་དབང་ག་འདྲས་བྱེད། རྒྱ་དམར་གྱིས་བཙན་འཕྲོག་བྱས་པའི་བོད་མིའི་རང་དབང་རང་བཙན། ཨ་ནི་རྩོད་ལེན་བྱེད་པ། ག་འདྲས་རྩོད་ལེན་བྱེད་ཀྱི་ཡིན་པ། ཧའོ། རང་རང་སོ་སོའི་སློབ་སྦྱོང་ཧུར་ཐག་བྱས་ཏེ་རྩོད་ལེན་བྱེད་ཀྱི་ཡིན་པ། འདུག་སེ་བྱས་ནས་སླེབས་ཡོང་དུས་དྲི་བ་ཅིག་སླེབས་ཀྱི་རེད་བ། རྩོད་ལེན་བྱེད། སུ་ཡིས་བྱེད། ག་རེ་རྩོད་ལེན་བྱེད། ག་འདྲས་བྱེད། འདུག་སེ་སླེབས་ཡོང་དུས་ལས་སླ་པོ་ཞེ་པོ་ཡོད་རེད་བྲིས་ཡ། ད་ང་ཚོ་འདི་གི་དཔེ་བརྗོད་ད་ག་རང་དེ་ཚིགས་བཅད་ནང་ལ་མར་བྲིས་ཡིན་ད། ད་ཚིགས་བཅད་ནང་ལ་བྲིས་སྟངས་དེ་ཤེས་དགོས་རེད། དེ་ནས་ཚིག་གཞི་ག་ལམ་ག་གང་ཙམ་ཅིག་ཡ་མཐོ་པོ་ཆགས་ཚར་རེད། གཞན་མ་གཏོགས་མཛེས་པའི་ཆེད་དུ་རྒྱན་བཏགས་ཟེར་ཡ་འགྲོ་རྐྱང་རྐྱང་སྦྱངས་བསྡད་པ་ཡིན་ན། ཨ་ནི་ཡར་རྒྱས་འགྲོ་ཡ་ཅི་ཡང་ཡོད་མ་རེད། ད་མཐའ་མ་དེར་ད་ང་ཚོ་དུས་ཚོད་ཡོད་ཞེ་དྲག་མེད་པ་ཡིན་ཙང་། མཐའ་མ་དེ་ལ་ཡ་བྱ་བ་གཉིས་བར་དུ་སྦྱོར་བའི་དགོས་ཆེད་དེ་གི་ད་དེ་འདྲས་བྱས་ནས་བྲིས་པ་ཡིན་ན། ད་ཚིགས་བཅད་ཀྱི་ནང་ལོགས་ལ་བྲིས་པ་ཡིན་ན་ག་འདྲས་བྱས་ནས་བྲིས་ས་རེད། ཨ་ནི། ཨོ་ཁེ། ལས་སླ་པོ་བྱས་ནས་བྲིས་པ་ཡིན་ན། མ་འོངས་བོད་ཀྱི་སོན་རྩ་སློབ་ཕྲུག་རྣམས། བོད་ཕྲུག་རྣམས་རེད་བ། མ་འོངས་བོད་ཀྱི་སོན་རྩ་བོད་ཕྲུག་རྣམས། ཨ་ནི། ཚིག་ཨོ་ཁེ། མ་འོངས་བོད་ཀྱི་སོན་རྩ་བོད་ཕྲུག་རྣམས། ཨ་ནི། རང་དབང་རང་ག་ཟེར་རེད། བཙན་འཕྲོག་བྱས་པའི་རང་། ཨོ་ཡ། བ་འོ་ཙ་ན་བཙན། འ་འོ་ཕ་ར་བཏགས་ཕྲ་ན་རོ་ཕྲོ་ག་འཕྲོག་བཙན་འཕྲོག་བཙན་འཕྲོག་བྱས་པའི་རང་དབང་ཕྱིར་ཐོབ་ཏུ། ཨོ་ཡ། བཙན་འཕྲོག་བྱས་པའི་རང་དབང་ཕྱིར་ཐོབ་ཏུ། རང་འགུལ་སློབ། རང་འགུལ་སློབ་སྦྱོང་ད་དེ་སྤུ་གུ་ལ་ཆེད་དུ་ཡིན་ཙང་ལས་སླ་པོ་སླ་པོ་འབྲི་གིན་ད་ར་བ། རང་འགུལ་སློབ་སྦྱོང་ཧུར་ཐག་ཧ་ཞབས་ཀྱུ་ཧུ་ར་ཧུར། ཐ་ག་ཐག་བྱས་པའི་རྗེས། རང་འགུལ་སློབ་སྦྱོང་ཧུར་ཐག་བྱས་པའི་རྗེས། ཨ་ནི་ཨོ་ཁེ། ཨ་ནི་རང་དབང་ རྩོད་ལེན་བྱེད་པ་བརྗེད་མི་ཉན་ཟེར་ར་ཅིག་ཉན་ན་ཉན། ཨོ་ཡ། ད་འདི་འདྲ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། མ་འོངས་བོད་ཀྱི་སོན་རྩ་བོད་ཕྲུག་རྣམས། བཙན་འཕྲོག་བྱས་པའི་རང་དབང་ཕྱིར་ཐོབ་ཏུ། རང་དགོས་སློབ་སྦྱོང་ཧུར་ཐག་བྱེད་པའི་ཆེད། རང་དབང་རྩོད་ལེན་བྱེད་པ་བརྗེད་མི་ཉན་ཟེར་ཡ་འདྲ་བོ་ཅིག་ཡིན་པ་ཡིན་ན། ད་ལྟ་འདི་གོང་དུ་བཤད་པའི་དཔེར་བརྗོད་དེ་ཚིགས་བཅད་ནང་ལ་བྲིས་པ་རེད། ད་དེ་འདྲ་འདྲ་བོ་བྱས་ནས་སོ་སོའི་ངོས་ནས་ཨ་ནི་དཔེར་བརྗོད་དེ་འདྲའི་ཚིག་ལྷུག་ནང་ལོགས་ལ་10། ཚིགས་བཅད་ནང་ལོགས་ལ་ལྔ་ཙམ་10་ཙམ་སོ་སོ་འདི་འདྲའི་གི་བྲིས་ཡ་འབད་བརྩོན་བྱེད་དགོས་རེད་ཟེར། འདི་ནང་ལོགས་ལ་ངས་དཔེར་བརྗོད་དེ་ག་དེ་རིང་ཁ་རང་ཚོ་ནས་འདི་འདྲའི་ཅིག་ག་ཅིག་ནས་བཞག་པ་ཡིན་ཟེར་ན། ང་རང་ཚོས་བོད་ཡིག་སྦྱངས་པ་དང་དེ་འདྲའི་ཅིག་སྐབས་དེ་ལ་སོ་སོའི་འགན་འཁྲི་དེ་ཡང་ང་ཚོ་ག་རེ་ག་རེ་བྱས་ནས་འདུག་བ་སླེབས་རེད། ང་ཚོ་བཙན་བྱོལ་བ་རེད་བ་ཡ། བཙན་བྱོལ་བ་དེ་གའི་དེ་ལ་དཔེར་བརྗོད་བཞག་པའི་སྟེང་ནས་ཡང་དཔེར་བརྗོད་དེ་གའི་དེ་ཡང་སོ་སོའི་གི་འཚོ་བ་དང་འབྲེལ་བ་ཡོད་པ་དང་རྒྱལ་རབས་ལོ་རྒྱུས་དང་འགན་ཁུར་ཡོད་པའི་གི་སྐད་ཆ་དེ་འདྲའི་དཔེར་བརྗོད་ནང་ལ་བཞག་ཡ་དེ་ཞེ་དྲག་གི་ཐུགས་གལ་ཆེན་པོ་རེད་ཤག་གཞན་མ་གཏོགས་དཔེར་བརྗོད་དེ་ཚོ་ནང་ལོགས་ལ་ཡང་སྦྱིན་བདག་འཚོལ་ཡག་གི་དཔེར་བརྗོད་འདྲ་པོ་དེ་རྐྱང་རྐྱང་བཞག་བསྡད་པ་ཡིན་ན་སྤུ་གུ་གི་སེམས་ནང་ལོགས་ལ་བག་ཆགས་སྡུག་ཅག་ཅིག་བཞག་གི་ཡིན། དེ་འདྲ་ཡིན་པ་ཡིན་ཙང་དཔེར་བརྗོད་ཡིན་ཆད་ནས་དེ་འདྲའི་བཞག་ནས་བྱས་པ་ཡིན་ན་གང་ཅིའི་ཆ་ནས་ཡག་རུ་ཡག་རུ་ཞེ་དྲག་འགྲོ་གི་རེད་བསམ་བློ་བཏང་སྟངས་དེ། དེ་འདྲ་ཡིན་པ་ཡིན་ཙང་དེ་གས་དེ་རྣམ་དབྱེ་བཞི་པ་གི་དཔེར་བརྗོད་དེ་བྱས། ད་རྣམ་དབྱེ་བཞི་པ་གི་དཔེར་བརྗོད་མཐའ་མ་དེ་ཞེ་པོ་ཞེ་པོ་གནད་འགག་ཆེན་པོ་གང་ཡང་ཡོད་མ་རེད། གལ་ཆེ་ཤོས་དེ་དང་པོ་དང་གཉིས་པ་དེ་གཉིས་ཡིན་པ་ཡིན་ཙང་དེ་གས་དེ་ལ་དཔེར་བརྗོད་དེ་འདྲའི་གང་མང་མང་ཅིག་བཞག་ཡ་འབད་བརྩོན་བྱེད་ཡ་ཞེ་དྲག་གི་གལ་ཆེན་པོ་རེད། ལགས་སེ། དེ་འདྲའི་ཅིག་གི་སྟེང་ནས་ང་རང་ཚོ་རྣམ་དབྱེ་བཞི་པ་གི་དཔེར་བརྗོད་བྲིས་ཡ་དེ་དེ་འདྲའི་ཅིག་ལ་མཚམས་འཇོག་ཞུ་གི་ཡིན། དེ་ཡང་གོང་དུ་ཞུས་པ་ནང་བཞིན་རེད། ང་རང་ཚོའི་གི་སྐད་ཡིག་ཡར་རྒྱས་འགྲོ་ཡ་ཡིན་པ་ཡིན་ན་སུམ་ཅུ་པ་དང་རྟགས་འཇུག་གཅིག་པུ་སྦྱངས་ནས་ཁྱེད་རང་ཡར་རྒྱས་འགྲོ་གི་མ་རེད། ཁྱེད་རང་ངོས་ནས་དེབ་ཀློག་དགོས་རེད། དེབ་ཀློག་ཡ་གི་ཐབས་ལམ་ཡག་ཤོས་གཅིག་དེ་ག་རེ་རེད་ཟེར་ན་ཁྱེད་རང་གི་ཨོ་ཌི་ཡོ་བུག་སྒྲ་དེབ་ཉན་དགོས་རེད། སྒྲ་དེབ་ཉན་གི་ཉན་གི་ཨ་ནི་ཨོ་ཌི་ཡོ་དེ་བུག་ཉན་གི་ཉན་གི་ལ་ཨ་ནི་དེབ་ཀློག་པ་ཡིན་ན་ཡག་ཞེ་དྲག་འགྲོ་གི་རེད། དེ་འདྲ་ཡིན་ཙང་ཨ་ནི་ངས་དེབ་ཁ་ཤས་ཅིག་ངོ་སྤྲོད་ཞུས་ཡོད་ལ། དེ་རིང་ངས་ཁྱེད་རྣམ་པ་ཚོ་ལ་དེབ་ངོ་སྤྲོད་ཞུ་ཡ་དེ་ག་ཡིན་ཟེར་ན་ཡིན་ན། ཨ་ནི་རྣམ་ཐར་གྱི་ནང་ལོགས་ནས་ཡིན་ན། སྣང་ས་འོད་འབུམ་གྱི་རྣམ་ཐར་དེ་ཞེ་དྲག་ཡག་པོ་ཡོད་རེད། སྣང་ས་འོད་འབུམ་ཡིན་ན་རྣམ་ཐར་གཞན་པ་དང་མ་འདྲ་བ་བྱས་ནས་བོད་རང་གི་ས་ཐོག་ཐོག་ལ་བྱུང་བཞག་པའི་ལོ་རྒྱུས་ཅིག་ཡིན་པ་ཡིན་ཙང་བྲོ་བ་ཆེ་བ་ཡོད་རེད། སྙན་པོ་ཡོད་རེད། སྔོན་མ་ཡིན་ན་འཛིན་གྲྭ་བདུན་པ་བརྒྱད་པ་ཡིན་ན་གཅིག་སློབ་ཚན་ནང་ཡོད་རེད། དེང་སང་ཡོད་མེད་ཤེས་མ་སོང་། སྣང་ས་འོད་འབུམ་གྱི་རྣམ་ཐར་དེ་ཀློག་ཡ་ཞེ་དྲག་གལ་ཆེན་པོ་རེད། དེ་དང་མཉམ་དུ་སོ་སོའི་ངོས་ནས་དེ་གའི་དེ་ལ་དཔེར་བརྗོད་གང་མང་མང་ཅིག་གང་མང་མང་ཅིག་བྲིས་ཡ་དེ་ཞེ་དྲག་གི་གལ་ཆེན་པོ་རེད། ལགས་སེ། དེ་འདྲའི་ཅིག་ལ་མཚམས་འཇོག་ཞུ་གི་ཡིན། ང་ཚོ་གཟའ་ཕུར་བུ་གི་ཨ་ནི་ཡང་ཉིན་གུང་ཆུ་ཚོད་3་དང་སྐར་མ་45་ཡི་ཐོག་ལ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།